ནས་མ་ཐད་ལ། ཉེན་ཁ་ཡོད་རེད། ལམ་ཁ་ཟུར་ནས་ཐད། ཝེ། ཨ་གྲོགས་པོ། ག་རེ། ཚའེ་ཕིའོ་བཙོང་ས་སླེབས་ས་ཨེ། ཡོ་ཡོ་ཡོ། ང་ཡོང་གི་ཡོད། ཨོ་ཏག་ཏག་རེད། ང་བོད་ཐུག་ཅིག་མངགས་ཤོག་ཨ། ང་ཨེ། ཨ་ཙི་མི། ཅོ། གློག་དམར་མོ་རེད་ཤག་ང་བྲེལ་བ་ཡོད་གོ། ཅོ། བྲེལ་བ་ག་ཚོད་ཡིན་ནའི། གློག་དམར་མོ་རེད་འདུག་ག་གློག་དེ་དམར་མོ་རེད་ཤག་ཨོ། ཡིན་ནའི་རང་ལྟོས་དང་། ལམ་ཁ་ག་མོ་ཊ་འགྲོ་མཁན་སུ་མི་འདུག་ཨ་ལེ་ང་ཕར་གཏོང་དང་། ཅོ། མོ་ཊ་འགྲོ་མཁན་མེད་ནའི་འདུག་བྱས་ཕྱིན་ན་ཉེན་ཁ་ཡོད་རེད་ད། ཨ་ཙི། ཧ་ཙི་ང་འདི། ལྟོས་དང་ལྟོས་དང་། ཕ་གིའི་ཟ་ཁང་ཟུར་དེ་མེ་ཕུང་སྐོར་ཁྱེར་བསྡད་མི་འདུག་གས། ཨོ། འོ་ད་ངའི་གྲོགས་པོ་འདི་གས་ཤིག་ད་འཚང་ཁ་ཤིག་ཤིག་ང་ཚའེ་ཕིའོ་ཉོས་བྱས་བསྡད་ཡོད་རེད། ཨ་ལེ་ང་ཕར་ཞིག་གཏོང་དང་། ཨ་ཙི། དངུལ་ད། ད་ག་ར་བོ། སྒོ་ཁྲག་ག་ལ་འདབ་ཚོགས་སུ་ར་ཞིག་འདུག་ཨར། ཨར། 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 ཝེ། ཅོ་ཅོ་ཅོ། ག་བྱས་སོང་། ཐོབ་རྒྱག་གོ་རྒྱག་ཡོད་རེད་པ། ཨོ། གྲོད་ཁོག་བཤལ་འགྲོ་བྱས་པའི་བཟོ་འདྲ་བྱས་སོང་། ག་རེ། གྲོད་ཁོག་བཤལ་འགྲོ་བྱེད་ཀྱི་རེད། ཨ་ཙི། ཅོ་ཅོ་ཅོ། ཕ་གིར་གསང་སྤྱོད་ཡོད་རེད། ངས་ཅོ་རང་ཕར་སྐྱེལ། བུ་མོ། ལྟོས་དང་། ཅོ་གསང་སྤྱོད་ཕ་གིར་ཕྱིན་འགྲིག་པ་གོ། ཅོ། གློག་དམར་མོ་རེད་ཤག་ཨ་ཙི་བུ་མོ། ཅོ་གསང་སྤྱོད་ཕ་གིར་མཁྲེགས་པོ་ཞེ་དྲག་ཡོད། ཅོ། མཁྲེགས་པོ་ཡིན་ནའི་གློག་དམར་མོ་རེད་ཤག་ཅེ། ཨ་ཙི་བུ་མོ། ཕར་གཏོང་དང་ཨ་ཙི། གློག་དམར་མོ་རེད་ཤག་ཅེ། ཕར་གཏོང་དང་ཨ་ཙི། གློག་དམར་མོ་རེད་ཤག་ཨ་ཙི་ད་འགྲིག་སོང་། ཨོ་ཙི། ཡ། ད་གྲོད་ཁོག་ཆག་སོང་། ཕྱིན་མི་ཡོང་། འགྲིག་སོང་ཨ། ར་བོ། ཅོ། ཅོ་རང་དེ་སྐར་མ་གཅིག་སྡུག་རུས་བྱེད་ཐུབ་མི་འདུག་ཨེ། ག་རེ། ང་ལ་ང་གང་སྐར་མ་གཅིག་འཕྲོ་བརླག་བཏང་སྙིང་འདོད་མི་འདུག་ག་ཅི་ག་ནི། ཅོ་རང་དེ་སྐར་མ་གཅིག་འཕྲོ་བརླག་བཏང་སྙིང་བྱུང་མི་འདུག་ཟེར་ན། ཕ་གིར་ཉིན་མོ་ཉིན་གང་དུས་ཚོད་འཕྲོ་བརླག་མ་རེད་པས། ཧ། དེ་ག་པར་འགྲོ་གི་རེད། ལྟོས་དང་། ཕ་གིར་ཉིན་མོ་ཉིན་གང་དུས་ཚོད་འཕྲོ་བརླག་བཏང་ནས་ང་ནི་ཕངས་སེམས་རྒྱུན་ནས་མི་འདུག་ཨོ། ཡིན་ནའི་རང་ནང་བཞིན་བྱས་ཏེ། ལས་མེད་རྩམ་པ་ག་རེ། ལམ་ཁ་གང་ལྷག་པ་གང་བལྟས་པའི་བཟོ་འདྲ་བྱས་ན་འོ་ད་དེ་འདྲ་སྐོར་མེད་ག་ཅི་ག་ནི། ཅོ། ཆུང་ཆུང་ལྷོད་མ་གཏོང་ཆེན་པོ་ག་ཨ་ཙི་ད་འགྲིག་སོང་། སེ། དེ་ད་ང་སློབ་གསོ་ར་རྒྱག་པ་ཅིག་ག་ཅི། མི་བློ་མཐུན་ལུའུ་ཞུན་ལགས་ཀྱིས་གསུངས་ཡོད་ད། ཧོ། མི་གཞན་དག་གི་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་ཚེ་སྲོག་འཕྲོ་བརླག་བཏང་པ་དང་ཁྱད་མེད་ཟེར་ལབ་ཡོད་རེད། ཨ་ལས། བྱས་ན་བློ་མཐུན་ལུའུ་ཞུན་ལགས་ཀྱིས་གློག་དམར་མོ་འབར་དུས་འགྲོ་ཆོག་མ་རེད་གསུངས་མི་འདུག་གས། དེ་ཡང་སྐད་ཆ་བྱེད་ཡག་སུ་མ་བྱུང་ང་། ཅོ། ཅོ་རང་འགྲིམ་འགྲུལ་སྒྲིག་ལམ་བརྒལ་བྱས་ཕྱིན་ན། དུས་ཚོད་འཕྲོ་བརླག་ལས་ལྷག་ཚེ་སྲོག་འཕྲོ་བརླག་འགྲོ་ཉེན་ཁ་ཡོད་ད། འོ་ད་འགྲིག་སོང་། མཛེས་མ། མང་བྱུང་ཨ། ཡ། ལོ་གསར་སེམས་ཁུར་ལ་མ་དེ་རྣམ་རྟོག་ཟེར་བ་དེ་མ་ལངས་ཨ། ཅོ། རྣམ་རྟོག་ལངས་པ་མེད། ཅོ། ཅོ་རང་གློག་དམར་མོ་དེ་བྲོས་བྱས་ཕྱིན་ན། རླུང་རྟ་རྒྱུག་ན་ལམ་ཁ་ཕར་ཐང་ངོས་ཅོ་དེ་སླེབས་རེད། རླུང་རྟ་གཅིག་ཆག་ན་འཇིག་རྟེན་གྱི་ཕ་རོལ་སླེབས་ད། ག་རེ། ག་རེ། ག་རེ་ག་རེ་བྱེད་བཞག་ས། བཤད་རྒྱུ་ཡོད་གི། རླུང་རྟ་རྒྱུག་ན་ལམ་ཁ་ཕར་ནང་དེ་སླེབས་རེད། རླུང་རྟ་ཆག་ན་འཇིག་རྟེན་ཕར་ནང་དེ་སླེབས་རེད་ན། ཨོ། ང་ནི་སྐྱེ། སྡུག་ཤི། ཨོ། རླུང་རྟའི་སྐོར་བཤད་དགོས་བྱུང་ན། ཨོ། དེ། བུ་ལྷག་པ་ངའི་སྒང་ལ་ཡོང་མ་རེད་ད། ངས་རང་བཤད། ཨོ། ང་ནམ་རྒྱུན་ནས་གཏན་དུ་སྦག་སྦག་དེ་དང་ལམ་ཁ་སྒང་འགྲོ་དུས་མོ་ཊའི་སིང་དེ་ནས་ཉ་མོ་ཆུ་ནང་སླེབས་ནང་བཞིན་སུབ། སུབ། ཆེ། མཚམས་མཚམས་དུ་ཨ། ཡས་ཙི་ཕང་དེ་ལས་བརྡབ་མྱོང་ཡོད། དེ་མི་འདུག་དོན་དག་ཆེན་པོ་གང་ལབ་མྱོང་མེད་ད། གང་ཤོད་ད། ང་རླུང་རྟ་ག་འདྲ་མི་འདུག་དེ་ག་པར་ཚད་རེད། ཧོ། ལྟོས་ད། ཁ་སང་ཉིན་ཡོར་བ། གཏན་དུ་སྦག་སྦག་དེ་དང་དེ་ནི་ཡ་གཅིག་ཤོར་བ་ཡིན་པ། ཡས་དེ་ནི་མོ་ཊ་གཅིག་ག་ཧོང་ཤང་ཟེར་དུས་ཏག་གཡུག་བྱུང་བ། ཨ་ཅོ་ཅོ་ཅོ། ཨོ་ད། ང་ནི་ཞེ་མ་ངམ་ད་ཡ་དག་ཅིག་བྱས་གཅིག་བལྟས་མིན་པ། གེ་གེ་གཅིག་བྱས་མི་འདུག་ཨོ། ང་ཤོད་ད། ང་རླུང་རྟ་ག་འདྲ་མི་འདུག་ད་ག་ཡོར་བ་སི་ཅི་དེ་ཚུར་ཡོང་། ཨོ། ངའི་ལག་པ་དེ་ནས་ཟིན། ཅོ། གལ་ཆེན་པོ་སོང་ང་། ཅོ། གལ་ཆེན་པོ་སོང་ང་ས། ངས་ལམ་སང་ཅོ། ང་སྣང་དག་མི་འདུག་ཅོ་རང་ལྷོད་ལྷོད་བྱས་རྒྱུགས་ཤིག་ལབ་ཡིན་པ། ཨོ་མི། ད་ག་མོ་རང་གིས་ཚུར་ཡོང་། ཨོ། ཁ་པར་ཨང་གྲངས་དང་མོ་ཊའི་ཨང་ཀི་དེ་གཅིག་སྤྲད་བྱུང་། མི་སྡུག་ཤི། 111333 55 པའོ་ཙི། ད་ག་ནས་དེར་ཕར་ཕྱིན་པ་ཀི་ནང་དངུལ་ཡོད་ཚད་ལོག་གི་ཚའེ་ཕིའོ་ཞིག་ཉོས་པའི་གི་བརྩེ་དུང་མེད་རང་གི་ཐིག་ད། ཁྲི་50། ཐིག་ཐོག་ས་ ཁྲི་40། ཁྲི་30། ཁྲི་20། ཨ་ཙི་ཅོ། ད་ཡང་ནི་ག་ཚོད་རེད། དེ་ན་སྒོར་མོ་500། ཨ། ཨོ། ཁྲི་50། སྒོར་མོ་500། ཡ། ཀླད་ཀོར་ཁ་ཤས་ཅིག་མ་ཞུ་ཁྱད་མེད་པ་ནི། ཨ་ཙི་གཞས་མ། ད་ཡང་གློག་ལྗང་ཁུ་འབར་འདུག་ག་ང་འགྲོ་གི་ཡིན་ད། ཁྲི་50། ཁྲི་50། ཨ་ཡ། ཁྲི་50། ཁྲི་50། འོ་ད། ཇོ་ནི་ཚ་ཡི་ཕྱག་སྐོར་བསམ་བྱས་སོ་སོའི་སྲོག་ལ་ད་མཐོང་འཁོར་བཏང་མི་འདུག་ང་ནི་མི་འདི་མཐོང་བ་ར་བྱམས་པོ་བྱེད་ཉེར་ཞིག་ཡིན། ཨ་ཙི། དོ། མི་ངན་དེ་དོན། ཨ་ཙི། ང་འདི་མཐོང་བ་ར་ང་ཚིག་པ་ཟ་ཅིག་ཨ་ཞུ་ཅིག་ཨ་ལ། ཨ་ཙི། ཨ་ཙི། མི་མི། ཚིག་པ་མ་ཟ་དགོངས་པ་མ་ཚོམ། ཁྱད་ཡོད་མ་རེད། མི་ངན་དེ་ཁོང་ཁྲོ་ཟ་ལ་ང་། ཨ་ཙི། ཨ་ཅག་ཨ་མ། ག་ཅི་ཡོད། ཨ་ཅག་ཨོ། ཞྭ་མོ་དེ་མར་ཕུད་དང་། ག་ཅི་བྱས། ཨ་ཅག་རང་སྡུག་སུ་བཏུམ་བྱས་ཕྱིན་པ་ཡིན་ན་གཡས་གཡོན་གཉིས་ལ་མ་མཐོང་བྱས་ཉེན་ཁ་ཡོད་རེད། ཨ་ཙི། ཡ། ད་འགྲིག་སོང་ངས། འགྲིག་སོང་ཨ་ཅག་ཨོ་ཡ་ཕ་སྐྱོ་ཨ། ཨ་ཙི། ཞུས་དང་ཞུས་དང་ཁོང་ཡ་ཡ། ཨ་ཙི། ད་ཡང་ག་རེ་བྱས་སོང་། ཨ་ཅག་གཞས་ཉན་ཡ་དེ་མར་ཕུད་དང་། ཨོ་ཙི་བུ་མོ། ལྟོས་དང་གློག་ལྗང་ཁུ་འདུག་ཨ། གལ་ཆེ་པོ་དེ་འདྲ་ནི་བྱེད་དགོས་ཨ་ཡོད། གལ་ཆེ་པོ་དེ་འདྲ་བྱེད་དགོས་ད། ཨ་ཅག་རང་སྡུག་ཕྱིན་པ་ཡིན་ནའི་རླངས་འཁོར་གྱི་སྐད་མ་གོ་བ་བྱས་ཉེན་ཁ་ཡོད་རེད། ཨ་ཙི། ཡོ། ཡ། ད་འགྲིག་སོང་ངས། འགྲིག་སོང་ཨ་ཅག་ཨོ་ཡ་ཕ་ཚོ་འགྲོ་རོགས། ཨ་ཙི། ཤི་ཤི་ཤི། ཁོང་ཁྲོ་ཉེ་འདུག་ཨ་ཙི། ཨ་ཙི། ད་ཡང་ག་རེ་བྱས་སོང་། ཨ་ཅག་ལག་ཐོགས་ཁ་པར་དེ་མར་བཞག་གནང་དང་། ཨོ་ཙི་བུ་མོ། ལམ་ཁ་བྲོས་པ་གལ་ཆེ་པོ་དེ་འདྲ་ད་བྱེད་དགོས་ཨ་ཡོད། མ་བྱུང་ན་དེ་ད་དེ། ཨ་ཅག་ལྟད་མོ་ཆེ་ག་ལེས། ཨ་ཅག་ག་ཞོ་འཐེན་གོ་ཨ་ཅག་ལྟད་མོ་བར་ཆད་མ་གཏོང་དང་གོ་ཨ་ཅག་ཨ་ཅག་རང་ལྟད་མོ་ལྟ་གི་ལྟ་གི་བྱེད་ཕྱིན་ན་ལྟད་མོའི་བར་ཆད་ལྷག་ཨ་ཅག་རང་གི་ཚེ་སྲོག་ལ་བར་ཆད་ཡོད་ད། ཁ་སུ་རེད་བུ་མོ་འདི་ནི། བཀྲ་མ་ཤིས་པའི་སྐད་ཆའི་བཟོ་འདི་བཤད་མ་ཡོང་ཨ། ཨ་ཅག་འདི་བཀྲ་མ་ཤིས་པའི་སྐད་ཆ་མ་རེད། མ་རེད། འོ་བྱས་པས་ཨ་ཅག་རང་ལྟད་མོ་དེ་འདྲས་བཏང་འདོད་ཡོད་ན་ནང་ལ་ཕར་ལོག་ལྷོད་ལྷོད་བྱས་བསྡད་དེ་ན་ད་ག་རེད་པ། ག་རེ། ག་རེ་བཤད་པ་ཨ། ནང་ལ་ཕར་ལོག་ལྷོད་ལྷོད་བྱས་སྡོད་ཨེ། ཨོ། ཨོ་ཙི་བུ་མོ། ཨ་ཅག་རང་ནང་བཞིན་ལས་མེད་དེ་འདྲ་རེད་བསམ་བྱུང་ཨེ། ངས་རང་ལ་བཤད་འོ། ང་ད་ལྟ་ཚལ་ཉོ་ག་འགྲོ་ཉེ་ཡིན། ཚལ་ཉོས་ནང་ལ་ཕར་སླེབས་སོང་དེ། སྤོ་ལགས་ལ་ལྟོ་སྟེར་རེད། རྨོ་ལགས་ལ་ལྟོ། སྤུ་གུ་ལྟོ་སྟེར་རེད། ཁྱི་ལ་ལྟོ་སྟེར། ཞི་མིར་ལྟོ་སྟེར་རེད། ཨ་རང་གིས་ཤོད་དང་། ཨ་ཅག་ནང་ལ་ཕར་སླེབས་སོང་། རྐང་རྐྱང་རྐང་རྐྱང་བྱས་ལྟད་མོ་ལྟ་དུས་ཚོད་འདུག་གས། ཨོ། དུས་ཚོད་མེད་པ་འདྲ། བྱས་ཙང་ག་ཧ་ནི། ཁྱེད་བང་ཁུལ་གྱི་རྒྱ་ལམ་སྐྱེས་པ་ནང་དོར་ཞིག་འདུག་ལོ། ཨོ་ཡ་མཛེས་མ། ཕ་ཚོ་འགྲོ་རོགས། ཨ་ཅག་རང་ནང་བཞིན་དེ་ཉི་མ་དྲོས་བྱས་བསྡད་ཡག་དུས་ཚོད་མེད་ད། ངོ་། ལ་ལ་ལ་ལ། ཡ། ངའི་ལག་ཐོགས་ཁ་པར་ཚུར་སྤྲད་ག་མ་སྤྲད་ག་སྤྲད་མེད། ཨ་ཙི། ཝེ། ངའི་ལག་ཐོགས་ཁ་པར་ཚུར་ཁྱེར་ཤོག་བྱས། སྤྲད་མེད། འོ་ཙི། མ་གཞི་ཁོ་ནས་རང་ལ་ངའི་ལག་ཐོགས་ཁ་པར་སྤོ་ཡ་དབང་ཆ་སུས་སྤྲད་ཆོག་ཨ་ཅག་ཨ་ནི་ཨ་ཅག་རང་ལག་ཐོགས་ཁ་པར་མ་སྤྲད་ཡ་ཁས་ལེན་དགོས་ཡོད། ཨ་ཙི་ང་ནི། ཡོ། ལྟོས་དང་། ད་ངས་རང་གི་ཁར་ངའི་ལག་ཐོགས་ཁ་པར་མ་སྤྲད་པར་ཕྱིན་གོ་ངས་ཚུར་ཁྱེར་ཤོག་དངོས་གནས་ཨེ། ཤེས་མི་འདུག་ལེས། མ་གཞི་ནས་རང་བསྡད་ཤོག་དང་། རང་ཟས་པའི་འབྲུ་རིགས་ལས་ངས་ཟས་པའི་ཚྭ་མང་གི་དང་། རང་དཀའ་སྤྱད་ལས་ངས་རྐུབ་ལྕག་མང་གི་དང་། ཧ་གོ་སོང་ངས། ཨ་ཙི་ད་དུང་ང་ཡང་ལམ་ཁ་འགྲོ་སྟངས་འཁྲུལ་པ་བྱས། མིའི་བུ་མོ་ལ་བེད་ད་ཁྱེར་ཤག་ཨ་ལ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 ། མ་གཞི་ཁོ་ནས་ང་ཡི་ཁྱད་མཚར་བ། བུ་མོ་ཐེབས་ཏོག་འདི་འདྲ་ཅིག་ལ་ཁ་ཉན་དགོས་རྒྱུ། ཏན་ཏན་ཏན་ཏན། ཡ། ང་གཞས་ཉན་བྱས་འགྲོ་གི་ཡིན། ག་རེ་བྱེད་ཡ་ཡོད། ཆེ། སྙོམས། ང་ཞྭ་མོས་མིག་བཀབ་བྱས་འགྲོ་གི་ཡིན། ག་རེ་བྱེད་ཡ་ཡོད། སྐྱེས་མོ་ལ་ཉེ་ཞུ། མ་གཞི་ཁོ་ནས་རང་ཡོད་རེད་པ། ཅིག་ཤེས་ཀྱི་མེད་ངས་ཤེས་ཀྱི་ཡོད་མདོག་མདོག་ཅིག་འཇོན་གྱི་མེད་ངས་འཇོན་གྱི་ཡོད་མདོག་མདོག་ཞེ་དྲག་བྱེད་ཀྱི་ཤོག་ཨ། ཡང་ངས། ཨ་ཙི། ད་ད་རང་ཡིན་ན་མི་སུ་བས་རེ་བས་ཟེར་ཐུག་སོང་། ཨོ། ད་དེ་རིང་ནི་ག་ཆེ་རེད། མི་ནི་ཁྱད་མཚར་དེ་འདྲ་ཐུག་གི། རྨོ་ལགས། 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 གློག་དམར་པོ་རེད་ཤག་རྨོ་ལགས། ཁྱེད་རང་བྲེལ་བ་གང་མེད་ན་མདུན་སར་ཟམ་པ་ཅིག་རེད། དེའི་སྒང་ནས་ཐད་བདེ་གི་རེད། ཟམ་པ་ཡུག་གུ་ཡུག་གུ་མོ་ཊའི་དཀྱིལ་ནས་འཚང་ཁ་རྒྱབ་བྱས་མ་ཐད་ལོ། ཐད་ཨོ། སྨད་སྡུག་ཤི། དཔེ་ལ་དཔེ་ལ་དཔེ་ལ། ཨོ་ཙི་ད་ར་བ། དཔེ་ལ་དཔེ་ལ་དཔེ་ལ། ཨོ་ཙི། ཅོ། ཅོ་ར་ཚལ་ཕྱག་མགྱོགས་དེ་འདྲ་གྲོངས་ཚར་རེད་པས། ཙི་བུ་མོ། ད་སྐུ་གི་སར་བ། ཨོ། ཚལ་ཕྱག་སྒོར་མོ་ཤོད་དང་གོ། ད་ཡིན་ན། ཆག་སྒོ་བསླངས་ཤག་ཙི་ཅོ་ཆག་སྒོ་ག་རེ་བསླངས་འདུག་འདུག་སེ་རེད་བུ་མོ། ཨོ། ངའི་གྲོགས་པོ་བསམ་གཏན་ཁོ། ཨོ། ནམ་རྒྱུན་ནས་ཚལ་ཕྱག་ཉོ་ཡ་རྔམ་དྲག་ཁོ་རེད། ཨོ། དེ། ཤི་ཏུ་ཁ་ནས་ཀོ་མ་འགྱིབ་བྱས། རྟག་པར་ཞིག་ལྕགས་ལམ་མི་ནས་མཆོང་འདུག་རེད། འོ་ད་ཁོའི་མཆོང་སྟངས་ལིའུ་ཤང་ཞིག་དང་ཕ་ཚེར་དང་། ད་དེ་ནས་ད་རང་རླུང་རྟ་ཆག་དང་མ་ཆག་ཆག་ཨོ། མཆོང་སྟངས་ཅིག་ལ་མིའི་མོ་ཊའི་མདུན་དེ་མཆོང་། ད་ད་ལྟ་སྨན་ཁང་ལས་བཞག་ཟིག་ཨ་ཙི་ད། ཅོ་ཅོ་ཅོ། སྲོག་ཉེན་ཁ་མི་འདུག་ཨ། ཨེམ་ཆི་ཟེར་ཡ་ལ་སྲོག་ལ་ད་ཉེན་ཁ་སུ་མི་འདུག་ས། ཨོ། ད་ཡིན་ནའི་ལས་མོ་ཊའི་སྣ་ཁུག་དེ་དུང་གཏམ་ཅིག་ལ་བེད་སྐྱོག་བཞག་ཟེར་བ། ཨོ། སྣ་ཁུག་དེ་ཚུར་གྲོངས་སམ་པ་ཁོ་རང་ཡོད་རེད་པ། སྨན་རིན་འབོར་ཆེན་སྐོར་ཟིག་ཨ་ཙི་ད་ཉ་ལ། ཁོ་ནི་སྤུ་གུ་ཆུང་ཆུང་། ཨ་ཅེ་ནི་ལས་མེད། ཨ་ཙི་ད། ཅོ། འོ་དེ་ད་རྩལ་ཅན་ལྟའི་ག་ལ་ཤི་ས་དེ་བྱས་པ་རེད། ཨ་ཙི་བུ་མོ། བསམ་གཏན་ཁོ་རྟ་གས་བརྡུངས་ཡོང་མ་ད། མིའི་མོ་ཊས་བརྡུངས་བཞག་ཟིག་བྱས། འོ་བྱས་པས་ཅོ། ད་ཡིན་ན་ཅོ་རང་གི་གོམས་གཤིས་ངན་པ་དེ་བསྒྱུར་བཅོས་མ་བྱས་ན། ཉི་མ་གཅིག་སྨན་ཁང་དང་ཐག་ཉེ་པོ་རེད་ད། འོ་ཙི། ད་ད་རང་ཞི་ཏུ་ཁར་ནས་མ་ལྐོག་པོ་དེ་བྲིས་འདུག་ཨ། འོ་ཙི་བུ་མོ་ཡར་ཅོ་ཨ། ཡར་ཅོ་ཡར་ཅོ། གལ་ཡོད་མ་རེད་ཅོ། འོ་ཙི། ལོ་ཤི་དོ་ཉིབ་དེ་ཡིན་ན། འོ་ཙི། ཨ་ཤི་ངའི་པད་གོ། ཨ་ཡིན་མི། འོ་ཙི། ཨ་ཅག་ཨ་ཅག་རང་ཡང་ད་སུའི་ཁུར་བརྡུངས་པ་ཨ། ག་སོ་རེད་མི་དེ་གཉིས། ཨ་ཙི། ད་རང་ཡོང་བ་ཅོ། ད་དེ། ད་རང་བུ་མོའི་ཁ་ལ་མ་ཉན་པ་བྱས། མི་གཉིས་ལག་ཐོག་ཁ་པར་རྩིས་ཏེ། སྒུར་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 ཕྱིན་པས། མདུན་གྱི་ལོ་ཤིང་དེ་ཀོང་ཀོང་ཟེར་ཏེ་ཀོག་ཏུ་སྐད་སྐོར་བརྡབས་ཅི་ཅོ། ངས་ཟེར་བ། ཨ་ཅག་རང་མི་གཉིས་དེ་ལག་ཐོག་ཁ་པར་རྩིས་མ་སྤྲོད། ད་དེ་གནས་ཚུལ་ལྷག་འདུག་ཨ། རེད་ཤག་བུ་མོ། ཨོ་ཟེར་ད། ཨོ། ལོ་ཤིང་ལ་ཀོང་ཀོང་བརྡུངས་པས་ཨོ་ཟེར་ད། གལ་སྲིད་མོ་ཊ་ཏང་ཤང་ཏང་ཤང་སོགས་བརྡུངས་པས་བསམ་པ་རེད་པས། ཨ་ཙི་ཅོ། ཨོ། ཞེད་སྣང་ཚ། རེད་རེད་ཨ་ཅག་ལྟོས་དང་། གལ་སྲིད་ལག་ཐོག་ཁ་པར་ལྟ་གི་ལྟ་གི་བྱས་ཕྱིན་རྗེས། ས་འོག་ཆུ་སྦྲུལ་ཁྲོན་པའི་ནང་ཟགས་ན་ག་འདྲ་བྱེད་ག་ཨ། གལ་སྲིད་ལག་ཐོག་ཁ་པར་ལྟ་གི་ལྟ་གི་ཕྱིན་རྗེས་ས་འོག་ཨ་མ། ཨ་ནི་ཡིན་ན་གར་སོང་ཆ་མེད་དུ་གྱུར་པ་རེད་པ། གྱུར་པ་རེད། གལ་སྲིད། ལག་ཐོག་ཁ་པར་ལྟ་གི་ལྟ་གི་བྱས་ཕྱིན་རྗེས་ལམ་ཁ་ཟུར་གྱི་ཡོར་བུའི་ནང་ཟགས་ན་ག་འདྲ་བྱེད་ག་ལག་ཐོག་ཁ་པར་ལྟ་གི་ལྟ་གི་ཕྱིན། ལམ་ཁ་ཟུར་ཡོར་བུ། ཨ་ཙི། གནམ་དྲང་པོ་དེ་ཐིམ་ཆུ་འཁོར་གྱི་སྒོ་ཁྱེར་རེད་མོ་ཁོ་ལ། རེད་རེད། གལ་སྲིད། ལག་ཐོག་ཁ་པར་ལྟ་གི་ལྟ་གི་བྱས་ཕྱིན་རྗེས། མདུན་དེ་ཐོག་ས་10་ཆེ་བའི་གཡང་རེད་འདུག་ན། མེད་འདུག་སི། བུ་མོ་ད་མ་ཤི་དང་གོ། ཅོ། ཨ་ཅག་ཨོ། ངས་ཁྱེད་རང་གཉིས་ལ་ཡ་ཞེད་སྣང་བསྐུལ་མེད། ང་ཚོ་ནམ་རྒྱུན་ནས་མོ་ཊ་བཏང་དུས་ཡིན་ནའི་འདྲ། གློག་དམར་སྒུག་དུས་ཡིན་ནའི་འདྲ། ལམ་ཁ་ཐོན་དུས་ཡིན་ནའི་འདྲ། མི་གཉིས་དེ་ལག་ཐོག་ཁ་པར་རྩིས་སྤྲད་པ་ཡིན་ན་ཉེན་ཁ་ག་ཚོད་ཡོད་མེད་ཤེས་སོང་ངས། ཤེས་སོང་ཤེས་སོང་བུ་མོ། ད་ད་རིང་དངོས་གནས་ལབ་ཙེ་རྒྱ་ལས་སྣབས་སུལ་ཅིག་ག་པར་ཟེར་གྱི་ཡོད་མེད་ཤེས་ནས་ཤེས་སོང་ཨ། ཨ་ཙི་ང་ནི། རེད་ཤག་རེད་ཤག་བུ་མོ། ཐོས་པ་རྒྱ་ལས་མཐོང་པ་གཅིག་ས་དང་དངོས་གནས་རེད་འདུག་ཨ། རེད་རེད། བུ་མོ། འདི་ད་ཨ་ཅག་གི་ཡོད་རེད་པ། དུས་རྒྱུན་རང་ནང་བཞིན་འདྲ་བའི་མི་དེ་ཚོ་ཡ། བཟོ་ལྟ་ཙམ་མི་ཤེས་ཕན་ནུས་ག་གེ་ཅིག་ཡོད་མ་རེད་བསམ་གྱི་ཡོད། ད་ད་རེས་ཨ་ཙི་ཨ་ཅག་དེ། ཨ་ཅག་གིས་ཁྱོད་ཚོའི་རིན་ཐང་དེ་གཞི་ནས་ཤེས་སོང་ཨ། ཡ་ཅོ་ཨ་ཡ་ཅོ་འདི་ད་ཨ་ཡིན། བུ་མོ། འདི་ད། ད་གིན་ཅོག་གིས་རང་ལ་ཡོད་རེད་པ། ལས་མེད་རྩམ་པ་ག་རེ་ཟེར་ཡ་དེ་འདུག་ཨ། ཨ་ནི། ང་རས་ནོར་ཤག་ངོ་། གལ་ཡོད་མ་རེད་ཅོ། འོ་བྱས་པས། ང་ཚོའི་སྣང་ཆེན་བཞི་དང་དགའ་ཞེན་བཞི་ལག་ལེན་བསྟར་ཡག་གི་ཆེད་དུ་ཁྱེད་རང་གཉིས་ང་དང་མཉམ་དུ་དང་བླངས་མ་བཏང་འདོད་ཡོད་པས། ཡོད་ཡོད་ཡོད་བུ་མོ་ཡོད། ཁྱེད་ཚང་སོང་ངས། ཚང་སོང་། མོ་ཊའི་ལམ་ཁ་བྱོལ་བའི་སྐབས་གཡས་གཡོན་གཉིས་ལ་ཡག་པོ་ལྟོས། གློག་དམར་འབར་དུས་སྒུག་རོགས་གནང་། གློག་ལྗང་འབར་ན་ཕེབས་པས་ཆོག་སྔོན་ལ་གཡོན་ལ་གཟིགས་ཙམ་ན། དེ་ནས་གཡས་ལ་གཟིགས་ཙམ་ན། རླངས་འཁོར་འགྲོ་ཉེན་མེད་པ་ན། འཕྲེད་ཐིག་ཁྲ་ཁྲའི་སྟེང་ནས་བསྐྱོད། ཕ་ཡིས་མ་ཡིས་མ་གནང་རོགས། ཚ་གི་ཚ་གི་མ་གནང་རོགས། བར་ཀ་ལོས་བྱས་མ་ཐད་རོགས། རྒྱབ་ཤིག་རྒྱབ་ནས་མ་ཐད་རོགས། བདེ་འཇགས་བྱུང་ན་བདེ་སྐྱིད་ཡིན། འགྲིམ་འགྲུལ་སྒྲིག་ལམ་སྲུང་བ་འདི། ང་དང་ཁྱེད་དང་ཁོང་དང་བཅས། ང་ཚོ་ཚང་མའི་འོས་འགན་ཡིན། གལ་ཆེ་བའི་གནས་ཚུལ་ཐེངས་གསུམ་བཤད། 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 ཐེངས་གསུམ་བཤད།